སྐད་བཤད་དུས་སྙན་པོ་བྱུང་སོང་དུས་ཚོད་ཅིག་ད་ཆུ་དང་ཉ་ཡི་དོན་དུ་དུས་ཚོད་ཅིག་རྨི་ལམ་དང་ཐམས་ ཁ་སང་ཉི་མ་ནས་འདི་ལམ་ཁ་ཚང་མ་མི་རེད་ཤག་ཨ་མ་མ། མི་དང་སྦག་སྦག་དང་མོ་ཊ་དང་ད་གཏོང་ས་རེད་འདུག་མགོ་ན་སོང་བས་ནས་ན་སོང་དུས་ཚོད་འདི། ང་སེམས་གསོ་བཏང་ཆེད་སླེབས་སོང་ནང་གི་ཁྱི། མ་དྲན་དགོས་བསམ་ཡང་ཁ་ཡིན་ན། སེམས་ལ་ཡང་ཡང་ཁོས་མོའི་ཏོ་གཏོང་ཡིན་པས། སེམས་འདི་སུབ་འདི་ཆེ་དྲགས་ ཨ་མ་ཅག་པོ་ཡིན་ན་སླེབས་སོང་ད་ང་ཚོ། སྐད་ཆ་ཉན་པ་ལ་ཉན་པ་ལ་ཉན་པ་ ཨ་མ་ཅག་པོ་ཡིན་ན་གློག་མི་འདུག་ལ་ཟེར་བ། གློག་མེད་ནས་ཡང་ཁ་ཤས་ཤིག་རག་མ་ལ་ཟེར་ནས་ང་གཉིས་ལ་དགོས་དེ་རག་ཡ་རེད་ཤག་མོའི་ཏོ་ང་ཡིན་པ། ཉན་པ་ལ་ཉན་པ་ལ་སྐད་ཆ་ཉན་པ་ལ་ཉན་པ་ལ་ཉན་པ་ལ། ཁ་སང་དེ་ལ་མིག་མ་ཙམ་ཅིག་འགྲོ་ས་ད་དེ་རིང་། ཁ་སང་དང་པོ་ང་བྲིས་དེ་ནས་མིག་མ་ཙམ་ཅིག་འགྲོ་དེ་ནས་ང་། དེ་སི་ཉི་མ་མེ་ནུ་ལ་ལྟ་དེ་ཤི་ད། Sky blue kuresa, sunbrella, virgin majido, orange majido, kiwi majido, six berry majido, six peach majido, green apple tea. ཨེ་ཏི་ཙི་ཁ་ས་ཏི་ཙི་ཉི་མ་ལ། Passion majido. སིན་ཌེ་ལ་ཐུག་ཡིན་པས། Sexy berry. Strawberry, mix strawberry flavor ལེ། རེད། ང་ལ་ད་ང་ད་ག་རེ་བྱུང་ན་འགྲིག་ས་རེད། Green apple, kiwi. Green apple, ཀི་ཝི་དེ་འགྲིག་ས་རེད། Size ག་འདྲ་རེད། Size ག་དེ་ག་དེ། Large, medium རེད། Small. Medium འདི་རེད། འདི་གཉིས་ཀྱི་ནང་སྒོར་མོ་1་ཐེབས་པ་རེད། འདི་large རེད། Small ད་མོག་ལ་ནི་small ལས་མ་རེད། Regular ད་large མ། ཨ་ལེ། འདི་གཉིས་པའི་ལ་སྒོར་མོ་10་ཐེབས་པ་རེད། ཨ་ལེ། ཆེ་དེ་སྤྲད་འགྲིག་ས་རེད། Large ནི། ད་ཆུ་དང་ཉ་ཡི་དོན་དུ་དུས་ཚོད་ཅིག་རྨི་ལམ་དང་ཐམས་ཅད་ཤར་པའི་འདི་ལ་ཡག་པོ་ལབ་སོང་། ཁ་སང་དང་པོ་སླེབས་དུས་ཙམ་པ་ང་གཉིས་ལ་སྐབས་ཡག་པོ་སྤྲད་མ་སོང་། དང་པོ་ཁ་ཅིག་དེ་མ་ཅིག་སླེབས་ཡིན་པས། ཁ་སང་དང་པོ་སླེབས་དུས་སྐབས་འདི་སྤྲད་སྟེ་ང་གཉིས་ལ། ང་གཉིས་ལ་སྐབས་འདི་སྤྲད་སོང་། མ་རེད་ད་དང་པོ། ཡོད་མ་རེད། ས་ག་ལས་འདི་འདུག་འདི་སྤྱི་བཏང་ང་ཚོ་ལས་ནི་ཉི་མ། ཁྱོད་ལ་མི་གཞན་པ་ཚོ་འདི་སྤྲད་སོང་། ཉི་མ་ཕྱི་དྲོ་ལོས་མ་རེད། མ་ད་འདི་large ལ་འདི་སྤྲད་སོང་ཡ་རང་ཚོ་ལ། Large ལ་ཕ་གི་འདི་སྤྲད་སོང་ཡ། མ་རེད། གང་ཞིག་དེ་འདྲ་སྤྲད་སོང་། ང་ཚོ་གཅིག་ང་ཡ་ར། Regular ལ་འདི་རེད། རེད། ཨ་དེ། འོ་དེ་ད། ད་ཅིག་ལབ་ན་མ་གཏོགས་འོ་ཙི། ག་དུས་ལས་ཡིན་པ། ཁ་སང་ཉི་མ་ཉི་མ་སླེབས་ར་དེ་ལ། དང་པོ་དང་པོ་སྒོ་ཕྱེ་ས་སྐབས་དུ་རེད་ར། དེ་དུས་ཕལ་ཆེར་ཡོད་མ་རེད། ཡོད་མ་རེད། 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 ཨ་ལེ། འདི་སྐབས་ཡོད་ནས་ཞེ་དྲག་འགྲོ་གི་ཡོད་མ་རེད། ཨ་ལེ་ལགས་སོ་ལགས་སོ། ནི་ང་གཉིས་ལ་གྱོང་སྤྲད་རེད་བསམ་སོང་ར། ད་རིང་ང་གཉིས་ཁ་མཆུ་རྒྱག་ག་སླེབས་པ། YouTube channel མིང་ལ་བདེ་རབ་ཡོད་སྲིད། ཧོ་ཡ། ཨ་ལེ། ཨོ་འདི་རེད། ཨོ་འདི་རེད། ཨ་ལེ། མ་རེད་འདི་ར་བཅུ་ཚང་ན་ཡོད། ཨ་ནི་གཅིག་ར་ཐོད་པ་ཊི་རེད་ས། རིན་མེད་ཐོག་ལ་ར། འདི་བཅུ་ཚང་ན། ཨོ་ད་ཡང་སེ་ཡང་སེ་སླེབས་ན་མ་འདུག་དེ་འདྲའི་ཚར་བཅུ་རག་ན་ཨ་ནི་གཅིག་རིན་མེད་ཐོག་ལ་རེད་ལ། ང་གཉིས་ཀ་རེ་རེ་རག་ཟེར་ཡ། ཨ་མ་ཅག་པོ། རྒྱབ་ལོགས་འདི་མེད་ན་ཡོད་མ་རེད་ཡ། དམ་ཕྲུག་འདི་མེད་ན་ཡོད་མ་རེད་ལ། ཨ་མ་གི་དམ་ཕྲུག་འདི། འདི་དང་ང་ཚོ་ལག་པས་བྲིས་ན་འགྲིག་ གླུ་ཞིག་གླུ་ཤོག་ འོ་ད་ནང་ལ་མ་ལོག་གོང་ལ་ད་མེག་ལོར་ལ་འདི་ཡག་པོ་དཔེ་རག་གི་འདུག་སྐྱུར་ཚལ་དཔེ་ཡག་པོ་རག་གི་འདུག་ཁ་སང་མིག་མ་ཙམ་ཅིག་གིས་སྐྱུར་ཚལ་ཉོས་བྱས་སྐྱུར་ཚལ་མོག་མོག་བཟོས་བཞག་ར། དཔེ་ཞིམ་པོ་འདུག་ཡིན་ནའི་བརྙན་ཐུང་ནང་ལ་ད་ང་ཡོད་མ་རེད་དེ། ང་སློབ་གྲྭ་ལ་ཡོད་ར། མ་ལེན་ཟ་ཡིན་པ་ཞིམ་པོ་དཔེ་ཞིམ་པོ། ད་རིང་རྒན་བསྟན་འཛིན་ཉི་མ་ང་གཉིས་ཡང་བསྐྱར་ཅིག་ཨ་ནི་སྐྱུར་ཚལ་ཉོས་བྱས་ཡང་སྒོ་ནས་སྐྱུར་ཚལ་མོག་མོག་ཅིག་ཟ་ཡིན་ནང་ལ། མོག་མོག་མང་ལོས་ཟེར་བཏང་སོང་། ཝེ་ད་ཨེ་འདྲ་མང་པོ་ད་དགོས་ཡོད་ཀྱི་མ་རེད་ད་ཤི་ན་ད་པན་པས། གཉིས་ཉོས་ན་འགྲིག་ཡོད་ཀྱི་རེད་ད། རེད། ཨ་ལེ། ལགས་སེ་རྣམ་པ་ཚོ། ཨ་ནི་ད་རིང་གི་བརྙན་ཐུང་འདི་ད་ག་ཙམ་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་དགོས། རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་། སྐད་ཆ་སྙན་པ་ལ་སྙན་པ་ལ་སྙན་པ་ལ། ཁྱེད་སྐད་ཆ་སྙན་པ་ལ་སྙན་པ་ལ་སྙན་པ་ལ།